Hi guys, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel, Sintu Family. Okay, ཨ་ནི་ད་རིང་ཝི་ལོག་དེ་ག་ཡིན་ལབ་ན་མི་འདུག་ང་ཚོ་གཞིས་ཆགས་ལ་ད་ད་ཐེངས་ཉིན་མོ་དེ་ལ་ཨ་ནི་ང་ཚོ་སྤྱི་མི་དང་བརྒྱ་དཔོན་བརྗེ་པོ་རྒྱག་དགོས་རེད་ཡ། སྤྱི་མི་བརྒྱ་དཔོན་རྙིང་པ་དེ་ཚོ་མར་བརྗེ་པོ་བརྒྱབ། ཨ་ནི་གསར་པ་དེ་ཡར་བླུག་དགོས་རེད་ཡ། ཨ་ནི་འོ་དེ་ད་ག་ལེ་རེད། འོས་ཤོག་བླུག་བྱས་ཨ་ནི་སུ་ལ་འཁེལ་གྱི་ཡོད་མེད་རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱེད་དགོས། ངའི་ལག་པ་དང་ལག་པ་དམར་པོ་ཞིག་ད་ག་ཞིག་ཡིན་ལབ་ན། ཞོགས་ཀས་མི་འདུག་བི་རུ་ཊི་ཡ་ངས་མིག་ཤེལ་བཏང་ཡིན་པ། བི་རུ་པགས་པ་ཤོར་དང་། དམར་པོ་དམར་པོ་དང་ལག་པ་ཚང་མ་ཡིན་འདུག་ཤེས་སོང་། ཞིང་ཚད་གསར་པ་ལས་ཨ་ཞིག་ཡོང་འགྲོ་ཤག་འོ་འདི་བྱས། ཨ་ནི་ད་རིང་འོ་འདི་ག་ལ་བརྙན་ཐུང་བཟོས་ཡིན་ར། ཨ་ནི་འོ་འདི་ག་བརྙན་ཐུང་བྱས། ཨ་ནི་གཞན་པ་འདི་ཚར་བ་དང་ང་མར་འགྲོ་ཡིན་པ། གཟའ་ཉི་མ། ད་རིང་གཟའ་ཉི་མ་ར། གུང་སེང་རོ་བསྡད་ཡིན་པ། ཨ་ནི་གུང་སེང་བསྡད་པའི་ཞོར་དུ་ལ་ཨ་ནི་ལས་ཀ་ཅིག་བྱེད་བཞག་ན་བསམ་སོང་ཡ། མར་ལྡེ་ར་ལྡུན་ལ་འགྲོ། ལྡེ་ར་ལྡུན་མ་གི་ཧ་ནུ་མཱན་ཅོག་ཡོད་ར། འོ་དེ་ལ་ང་ཚོང་ཁང་ང་ཅིག་རེ་ཤན་ཉོ་བ་འགྲོ་ཡ་ཡིན། འོ་དེ་རེ་ཤན་འདི་ཉོས། ཨ་ནི་ཡར་ཤོག་ཨོ་ཊོ་ནང་ཨོ་ཊོ་ནང་ཁྱེར་ལེ་ར། ང་ད་སྦག་སྦག་བཏང་ལེ་ར། ཨོ་ཊོ་ནང་ཡར་ལེ། ཨ་ནི་རེ་ཤན་འདི་ཚར་བ་དང་ནང་ལ་ཨ་ཅག་སླེབས་བསྡད་ཡོད། ཨ་ནི་ཨ་ཅག་ལ་ཨ་མ་ཐ་ག་ལི་ལ་ཟན་གོང་ཟ་ཁྲིད་འོ་བསམ་ཟེར་བ། ང་ཚོ་ཨ་མ་འོ་ཟན་གོང་དགའ་བོ་དཔེ་དང་སྙིང་རྗེ། འོ་དེ་ཟན་གོང་ཟ་ཁྲིད་འོ་བསམ་ཟེར། ཨ་ནི་འོ་དེ་ཁྲིད་ཡིན། ཨ་ནི་འདི་ག་བརྙན་ཐུང་ཏོག་ཙམ་བཟོས་ཙིག་ཤོག་ཨ་རྣམ་པ་ཚོ་སྟོན་སྟོན་བྱེད་གོ། ཨོ་ཁེ། འདི་ང་ཚོ་སི་བི་ལོག་ཁ་ཅིག་འདི་ང་ཚོ་སི་གང་ཚ་སི་བི་ལོག་རེད་ཡ། སི་བི་ལོག་གི་དེ་ཐང་སྟེང་རེད། ང་ཚོ་ད་ལྟ་འདི་ཡོད་མ་རེད། ག་ལེ་རེད། ཚོགས་ཁང་ཡིན་རེད། ཡོད་མ་རེད་ཡ། ཚོགས་ཁང་མེད་དུས་ཨ་ནི་ང་ཚོ་ཚང་མ་ཕ་གི་ལ་ཚོགས་ཡ་རེད། མཐོང་དེ་ཕ་གི་ལ་བསྡད་དགོས་རེད། ད་ཚོགས་འདུ་དང་ཡིན་དེ་ག་རེ་ནས་ཚང་མ་ཕར་ལ་ཚོགས་དགོས་རེད་ཡ། སེམས་པ་སྐྱོ་ཡ་རེད་ལ་ཡ་ཞིག་ད། ཨོ་ཁེ། ཨ་ནི་འོ་སྟོན་སྟོན་ཆོག་རྣམ་པ་ཚོ་ལ། ཨ་ནི་ད་རིང་སྤྱི་མི་དང་བརྒྱ་དཔོན་གསར་པ་སུ་སུ་སུ་སྐྱེལ་གྱི་ཡོད་མེད་རྣམ་པ་ཚོ་སྟོན་སྟོན་ཆོག་དེ་རིང་གཞིས་ཆགས་དེ་རེད། ཨ་ནི་ད་ལྟ་ཚོགས་ཁང་ཡོད་མ་རེད་ད། འོ་དེ་ཡང་སྙིང་རྗེ་ད། རྒྱབ་ལོགས་ལ་ཚོགས་ཡ་རེད་ཡ། རྒྱབ་ལོགས་ལ་རེད། ཨ་ནི་རྣམ་པ་ཚོ་སྟོན་སྟོན་ཆོག་ད་ང་ཚོ་ཚོས་དགུ་པ་ལ་ཚོགས་ཡ་རེད་ཡ། ལ་མི་གནས་རྒྱུ་བཞག་དེ། ང་ཚོ་སྡེ་བ་དེ་རེད། སོ་སོ་རྐུབ་བཀྱག་ཁྱེར་ནས་སྡེ་བ་དེ་རེད། ང་ཚོ་རྒྱབ་ལོགས་འདི་ལ་ཡ་འདི་བཟོས་པར་པག་ཡ་པག་དེ། སྟོན་ངོ་ལོ། བྱུང་མ་ཡང་ང་ཚོ་དགེ་འཕེལ་གླིང་གི་དགེ་འཕེལ་གླིང་ཡང་དེ་སྐད་གྲགས་ཚ་བོ་ཞིག་ཡོད་རེད་ད། ཕ་གི། པག་ཡང་ནི་ཉིན་པ་བཟོས་པ་རེད་ཕ་གི་ད་ད། པག་ཆེན་པོ་དཔེ་བཟོས་པ་རེད་ད། ཀོན་སི་ཊྲག་ཤན་འགྲོ་དེ་ད་ད། འདི་ཚང་མ་བཟོས་རེད་ཡ། ཆེན་པོ་དཔེ་རེད། བྱུང་མ་ཡང་འདི་ཡང་གཅིག་ཡང་སྐད་གྲགས་ཚ་བོ་ཅིག་ཆགས་ཡོད་རེད་ད་ཡ། འདི་རྒྱབ་ལོགས་དེ་དགེ་འཕེལ་གླིང་ལ། དགེ་འཕེལ་གླིང་ཧ་གོ་ཡ་ཞིག་ད། ད་ལྟ་ཧ་གོ་མ་ད་མང་ཆེ་ཡིན་ཆེ་དགེ་འཕེལ་གླིང་ལ་གོ་རེད་ལ་ཡ་ཞིག་ད། ཨ་ནི་རྗེས་དེ་ཕྱི་མ་དེ་ཕེབས་ནས་ཡ། རྗེས་དེ་ཕྱི་མ་དེ་ཨ་ཚོ་དེ་འོས་ཤོག་བཀྲམ་ཡ་དང་ཚང་མ་སྟབས་བདེ་ཡོད། ཨོ་རེད་ད། ང་ཚོ་འདི་བྲིས་འདུག་དེ་ད། ཨོ་དེ་རེད། སི་ཌི་མཉམ་དུ་རེད་ཤག་བི་ལོག་ཨོ་འདྲ་ཞིག་ཧའོ་སི་ནམ་བར་སྤྲད་རེད་ཤག་འདི་ཀོལ་བྱེད་ཡ་སྤྲད་རེད། སུ་ལ་མིང་མང་ཁྱེར་ན་འོ་དེ་ཡ་ནི་སྤྱི་མི་དང་བརྒྱ་དཔོན་རེད། སི་ཊར་ཊི་ཆགས་སོང་། ཚང་མ་དེ་བྲིས་འདུག་ཤག་ཝོ་ཊིང་སི་ཊར་ཊི་ཆགས་སོང་། ཝོ་ཊིང་། ཁྱོད་དེ་འདྲ་སུ་ལེན་པས། འདི་འདི་བྱིན། འདི་ལ་རེད། འདི་ལ་བྲིས་རེད། དེ་ཝོ་ཊིང་བྲིས་སོང་། ཝོ་ཊིང་བྲིས་སོང་། སུ་ཡིན་ན་གང་སོ་སོ་ནང་ལ་རྒན་གོག་ཡོད་ཡས་ཡིན་མིན་ཟེར་ནས་བྱས་ནས་ལོ་གཅིག་གི་རྒྱལ་པོ་དེ་ང་ཚོ་ཁེལ་དགོས་ཡ་ནི་དང་པོ་ནི་སྒྲིག་གཞི་དེ་བཟོས་ཤག་ཡིན་སོང་དུས་ར་རྒྱལ་པོ་འདི་ཡིན་གཅིག་མིན་གཅིག་ང་ཚོ་ད་ཁྱིམ་ཚང་112་ཀྱི་ར་ཨ་ནི་ད་སྐོར་ར་རྒྱག་ཡ་རེད། ད་གང་ལྟར་ནམ་ཉི་མ་གཅིག་ལ་སོ། ཨ་ནི་བརྗེ་པོ་རྒྱག་པ་འགྲོ་དང་ཨ་ནི་འདི་ཁང་གླ་བསྡད་ཡ་དེ་ང་ཚོ་རྒྱལ་པོ་ནས་རུང་ནས་དཀའ་ལས་འདུག་དེ་མིན་དེ་ཡིན་དེ་བྱས་ཙང་འདི་ད་ལྟ་ང་རང་ཚོ་གཞན་པ་དང་འགྲིག་ཤག་རེད་བ། ཨ་ནི་ཇིབ་རོགས་ལ་ལྟས་སུ་ད་གར་སོ་རེད། དེ་ཁང་གླ་དེ་གཉིས་བླུགས་འདུག་ཨ་ཤུགས་ཆེན་པོ། ཨ་ནི་ཕྱི་དེ་ཁ་སང་ནས་ཁོ་རང་གི་ད་འདི་ཁང་གླ་ཁོ་རང་ཁང་པ་སྤོ་འགྲོ་ཡོད་ཟེར་ལབ་སོང་། ཁོ་རང་ཁང་པ་ཕར་སྤོ་འགྲོ་ཡོད་ནི། ཁོ་རང་དང་པོ་ནས་ལབ་སོང་། ད་འདི་ད་ལྟ་ལབ་ན་ད་ཡང་ཅིག་ཇིབ་རོགས་ལ་ཡང་ཅིག་འོས་ཤོག་ཅིག་བླུགས་དགོས་ཅིག་ཟེར། ག་ཚོད་ཁོ་རང་ཁང་པ་དེ་བརྟན་པོ་མི་འདུག་ཟེར། ཁོ་ཕར་སྤོ་ར་ཡོད་དོ། ཡང་སྤོ་ར་ཡོད་དུས་ཡང་ཅིག་རྒྱལ་པོ་བླུགས་བཞག་ན་ཡང་རྗེས་ཕྱི་མ་དེ་ལ་དཀའ་ངལ་འཕྲད་བསྡད་ཀྱི་རེད། བྱས་ཙང་ཁོ་ཞིག་བི་ལ་ར་བ། བསོད་ནམས་ཚེ་རིང་ཨ་ཁུ་བཀྲ་ཤིས། བི་28། བརྒྱ་ཆ་ཕལ་ཆེར་95་རེད་བ་དེ་རེད་ཤག་ཨ་ཁུ་བཀྲ་ཤིས། ཨ་ནི། ཨ་ལེ་ཨའུ་བཀྲ་ཤིས། ཨའུ་བཀྲ་ཤིས། ཨ་ལེ་ཆམ་པ། ཆམ་པ་ན་ཡོད་པས། 1018། ཨ་ལེ་ལགས་སོ། ལགས་སོ། ལགས་སོ། རྒྱལ་པོ་ཁྱོད་མ་ཤི་ན་1018་ཆད་པ། ཆད་པ་སྤྲད་སོང་ན་ཚར་རེད། ང་ཚོ་ཆད་པ་ཡོད་རེད། 1018་སྤྲད་སོང་ན་ར་གཞིས་ཆགས་ཕྱིར་ལ་ར་ཆད་པ་སྤྲད་སོང་ན་ད་རང་རེད། ཨ་ནི་རྗེས་མ་འདི་ར་བ་B23་ཨ་ཅག་བློ་བཟང་ལ་རེད་ཤག་ཨོ། འགྲིག་ཤག་འགྲིག་ཤག་དཔེ་ཡག་པོ། ད་ཨ་ཅག་ངོ་འདི་ར། ཨ་ནི་སི་ལ་ར་བ་ད། སི་དང་ཌི་གི་རྒྱལ་པོ་འདི་ད་བརྒྱ་ཆ་95་འདྲ་བོ་ཅིག་ག་རེ་ཟེར་ན་ད་ལྟ་འདི་རེད་ཤག་བརྩོན་འགྲུས། སི་33་རྒྱལ་པོ་སི་ཌི་གི་རྒྱལ་པོ་འདི་ད། ང་རང་ནི་ ཨི་དང་ཨེཕ་ད་བརྒྱ་ཆ་95་འདྲ་བོ་ཅིག་གི་སྐབས་ལ་ན། F92་ཚེ་རིང་གཡུ་འབྲུག་ཚེ་རིང་བློ་གྲོས་ལགས་རེད་ཤག་ཚེ་རིང་བློ་གྲོས་ལགས། ཚེ་རིང་བློ་གྲོས་ལགས་རེད་ཤག་ད་ཇི་ལ་ད་ག་རང་རེད། བརྒྱ་ཆ་95་འདྲ་བོ་ཅིག་ཚེ་རིང་བློ་གྲོས་བརྒྱ་དང་དྲི་མེད་བརྒྱད་བརྒྱད་རེད་ཤག་ཨ་ནི་དེ་གང་ལྟར་རང་གི་ད་ཁོང་ག་ཟླ་བ་དེ་ག་རེ་ཕྱིན་ན་མ་ཕྱིན་ན་རོ། གང་ལྟར་རང་གི་འགན་འཁྱེར་བ་ཅིག་ཆགས་ཀྱི་རེད། དེ་བཞུགས་ཤག་ཨ་ནི་དེ་ད་ལྟ་གི་རྒྱལ་པོ་ཁྱེད་དེ་འདུག་སེ་རེད་ཞུ་ཡ་ཡིན། ད་ཟླ་བ་བྱེད། ཨ་ནི་ད་ང་ཚོ་ ད་སྤྱི་མི་མ་རེད། ད་ནེག་སི་འདི་རེད་ཤག་སྤྱི་མི་ཡ་ཞིག་བོ་ཊིང་སྤྱི་མི། ང་ཚོ་གཞིས་ཆགས་ཀྱི་སྤྱི་མི་གསར་པ་སུ་ཡིན་མིན་འོ་དེ་ག་ཅིག་བོ་ཊིང་རེད། ཚང་མ་བྲིས་ཏེ་ཤག་ཨ་ནི་ང་ཁྱེད་ཚོ་ལབ་ད་བོ་ཊིང་ལས་ང་ལི་འདུག་ལས་ང་ལི་འདུག་ བོ་ཊིང་ལས་ང་ལི་འདུག་དེ་བོ་ཊིང་བོ་ཊིང་། ཨེན་ཇེ་ཆི་ལེ། ཧ་ཤེ་ཨེན་ཇེ་ག་ལེ་ཡིན་པས། ཨ་ཅེ་ཨེན་ཇེ་ཆུ་ཡག་པོ་བཏུང་། གཅིན་པ་བཏང་ཡོད་ན། གཅིན་པ་བཏང་ཡོད། ཨ་ཅེ་ཨེན་ཇེ། ཆུ་བྲིས་འདུག་ཆུ་ཆུ། ཡ་བོ་ཊིང་ད་ཚར་སོང་། ད་ཡར་ཁྱེར་འགྲོ་འདུག་ད་ཕ་ནས་འདི་བྱས་རེད། ཁོའི་ཌིས་ཀ་སི་ཕར་ཚུར་རྩིས་སྤྲོད་བྱེད། ད་གཙོ་བོ་མི་བཞི་འདུག་ད་ལན་འདི་ལ་ཝོ་ཊི་མང་པོ་རག་མཁན། ཅི་མིན་ན། དང་པོ་དེ་བསྟན་འཛིན་དར་རྒྱས་C37་ཝོ་ཊི་35་རག་འདུག་ཨ་ནི་གཉིས་པ་དེ་ལ་བཀྲ་ཤིས་བསྟན་འཛིན་B21་ཝོ་ཊི་20་རག་འདུག་གསུམ་པ་དེ་ལ་བློ་བཟང་དཔལ་ལྡན་B32་ཝོ་ཊི་38་རག་འདུག་ཨ་ནི་བཞི་པ་དེ་བསྟན་འཛིན་ཕུན་ཚོགས་G104་ཝོ་ཊི་3་རག་འདུག་ད་དེའི་ནང་ནས་མང་ཤོས་དཔལ་ལྡན་ལགས་རང་རེད་འདུག་ཝོ་ཊི་38་ཀྱི་དེ་ནས་ཁོང་ད་ད་ལོ་གི་སྤྱི་མི་ཡང་ཡོད་ཟེར་ཤག་ལགས་སོ། ང་ཚོ་སྤྱི་མི་ད་ལོ་རང་རྐྱ་རེད། 38། ཕ་བསྟན་འཛིན་ལ་35། 37་ལ་རང་རྐྱ། 37་ལ་ཟེར། 37་ལ་ཟེར་ཕ་བསྟན་འཛིན། རང་ཨམ་ཅོག་གསུམ་མི་ཤོར་བ། གསུམ་སེ་མ་དེ་ལ། ད་ས་ལོ་གཉིས་སུ་བྱས་ཚར། ད་ཡིན་ནའི་གསར་པ་ཅིག་བྱས་ན་ཡག་པོ་རེད་བསམ་ཡིན། ཡིན་ནའི་ད་ཅིག་མི་མང་པོ་ཅིག་གིས་ཁ་ས་ཨི་ཤོར་ལོ་ལུ་ཅིག་རེ་བ་ལོ་རྒྱབ་པ་ཡིན་ན་ཡང་ད་ཅིག་ག་ཚོད་རེད། ད་དགོངས་པ་ཞུས་ན་ཡང་ཞུ་མ་བདེ་ལོ་ཅིག་ཨ་ནི་དམངས་ཀྱི་ད་ག་སུ་འདོད་པ་འགྲོ་ཕྱིན་ང་བསྡད་ཤག་གོ་ར་དགོངས་པ་མ་ཞུ་བ་བྱས། ཨ་ནི་ད་ད་ལྟ་ག་ཟེར་ན་ང་ཚོ་ལས་ཀ་བྱེད་དུས་སྐབས་ལ་ད་ཅིག་ག་ཚོད་ང་ཚོ་རྒྱ་དཔོན་རྣམ་པ་རེད། ང་རང་མི་མང་རེད། ཅིག་ག་ཚོད་རེད་ང་མ་གཞི་ང་རང་ཚོ་ཅིག་སྐྱོན་དང་ནོར་འཁྲུལ་དེ་འདྲ་ཡོང་གི་ཡོ་བསྲང་བྱེད་ཀྱི་བྱེད་ཀྱི་བྱེད་ནས་ཨ་ནི་ཅིག་ཚང་མ་འཆམ་པོ་བྱེད། ཚང་མ་གི་བསམ་ཚུལ་དེ་བཤད། ང་རང་ཚོ་གི་ག་རེ་འགྲིག་གི་མེད་ན་ཡང་དེ་ཡང་ཕ་ལ་གི་ལ་གི་ད་ལྟ་བར་དུ་སུ་གཡས་སྐྱོར་གཡོན་སྐྱོར་ཅིག་ཡོང་བ་རེད་བ། ད་ལྟ་ཡང་མུ་མཐུད་ནས་ད་དུས་སུ་ལོ་གཉིས་ལ་ད་འདི་ལོ་གཉིས་འདི་ཚར་སོང་ན་དེ་ནི་འགྲོ་ཡ་ཡོད་མ་རེད། དེ་ནི་ཚར་རེད། ཨ་ནི་གཞན་པ་བྱས། ཨ་ནི་གཞན་པ་ཚོ་ད་ལྟ་གཅིག་གཉིས་ད་ག་ཚོད་རེད། ཡང་འོག་ལ་མང་པོ་གཉིས་བཟོས་ནས་ཡང་ཁོང་རྣམ་པ་དེ་འཇོན་ཐང་དང་ང་འདི་ལྷག་ཡ་དཔེ་ཡག་པོ་ཡོད་རེད། དགོངས་པ་ཞུས་ན་ཁོང་རྣམ་པ་དེ་ནི་ཡག་པོ་འདུག་ད་ཡིན་ན་ཡང་ཁོང་རྣམ་པ་ཡང་དཀའ་ངལ་ཅིག་ཏོག་ཙམ་ཡོད་དེ་ཡིན་འགྲོ་གི་ཅིག་ ང་ལ་ཡང་དཀའ་ངལ་མེད་མ་རེད། ད་ཡིན་ནའི་ད་ལོ་གཉིས་དེ་འདྲ་ཞིག་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ང་རང་ཚོ་ཁོ་ཅིག་བརྒྱ་དཔོན་གསར་པ་རྣམ་པ་ཁོ་ཅིག་དེ་ཕེབས་རོགས་གྱིས། ཕེབས་རོགས་གྱིས། ཕེབས་རོགས་གྱིས། ཨོ་ད་དེ་བརྒྱ་དཔོན་གསར་པ་འདི་རེད། ཟླ་བ་རེད། འདི་རེད། ཨ་ནི་འདི་འདི་རེད། F ག་ཅིག E དང F ག་ཅིག་ཨ་ནི་ཨ་ཅག་ཨ་མོ་B ག་ཅིག་རེད། C ག་ཅིག་ང་ཚོ་བརྩོན་འགྲུས་རེད། བརྒྱ་དཔོན་རེད། བརྒྱ་དཔོན་གསར་པ་2024། ཨ་ནི་སྤྱི་མི་རང་རྐྱ་རེད། ཨ་ནི་རྒྱུས་ཡོད་ནའི་རེད། སློབ་སྦྱོང་ཡོད་ནའི་རེད། ག་རེ་ཡོད་ནའི་བོད་མིའི་སྒྲིག་འཛུགས་ཟེར་ཨ་ནི་ག་རེ་ལབ་ནའི་ང་ཚོ་བརྩི་དགོས་རེད། དེ་ང་རང་ཚོའི་རེད་ད་ཟེར་བ། དེ་འདྲའི་བྱས་བྱས་ནས་ད་ལྟ་བར་ང་ཚོ་བརྩི་བཀུར་ཞུས་བྱས་ནས་ཡོང་ཆོག་རེད། ཨ་ནི་རྣམ་པ་ཚོས་དེ་ད་ག་རང་ང་ཚོ་ཅིག་དེ་གང་ལ་དེ་ངའི་ལས་ཁུངས་རེད། ཅི་འདི་རེད། འདི་ཚོ་འཇོན་ཐང་ཆེ་དྲགས། སློབ་སྦྱོང་ཡག་དྲགས། དཔའ་བློ་ཆེ་དྲགས་ནས་ཁྱེད་ཚོ་གིས་ད་གུས་བཀུར་བྱེད་རྒྱུ་དེ་འདྲ་ཡིན་རྒྱུ་རེད་བསམ་གྱི་མེད། ངས་གང་ཡང་། ང་རང་ཚོ་གི་བླ་ན་མེད་པའི་དབུ་ཁྲིད་ཁོང་གི་མཛད་རྗེས་དང་གཟི་བརྗིད་གཟིགས་པ་བསྟན་བྱས་ནས་ད་འདི་ང་ཚོ་བོད་མི་ཚང་མ་ང་རང་ཚོ་གི་སོ་སོ་སོ་ཁྲིམས་རང་འཁུར་དང་སྡོམ་པ་རང་སྲུང་བྱེད་དགོས་གལ་ཆེན་པོ་འདུག་ཞེས་བྱས་ནས་ཡག་པོ་བྱས་ནས་ཕྱག་ལས་གནང་བ་དེ་དེ་ག་རང་ལ་ངོས་འཛིན་ཞུ་གི་ཡོད་རེད་བ། ཨོ་དེ་ང་དེ་ར་ཤན་ཉོ་ལེ། ར་ཤན་ཉོ་ལེ་ཡིན། རྒྱ་གར་སྒོ་ནས་ཞབས་ཞུ་རྒྱག་ཚ་ཡ་མེད་ཀྱི་རུ། ཁོ་ལ་མ་ཧྲང་མ་རེད། འོ་དེ་ཁོ་ཡང་ཏིས་ཡ་ཉོབ་ཏོ་རུ་ཞུ་ཡ་དྲི་ལ་དྲ་ལ་འོང་དེ། ཨ་དེ་ར་ཤན་ཉོ་ལེ་ཡ་ད་དེ་ཆུ་ལོག་དེ་ལ་HP ག་ཅིག་ཅ་ཀི་ཨ་ད་ཞོ་འོ་དེ་དཔེ་ཡག་པོ་འདུག་ཨ་ཡ། གོང་དེ་ཁེའུ་དེ་ཡ་མི་དེ་འོ་དེ་ག་འོ་ཅི་ད་འོ་དེ་ཉོ་ལེ་ཡིན་པ། ད་འོ་དེ་ས་ཨ་ནང་ལོགས་འཛུལ་ཡིན། དེ་རེལ་ཝེ་སི་ཊེ་ཤན་ནང་ང་དེ་རེད། ལས་ཁོ་ཚོང་ང་། Hello guys, ད་ང་དེ་མར་སླེབས་ས་ཡིན། དགེ་འཕེལ་གླིང་ཚོང་ཁང་སླེབས་ཡོད། ར་ཤན་ནང་སྤྲོད་པ་ས་དེ་ཚོང་དུས་ཚར་བ་ད། ར་ཤན་ནས་ཧ་ནུ་མན་ཅོག་ལ་ཨ་མ་འཚང་ཁ་ཡོད་དུ་མི་མང་གོང་ཡོད་ཕར་ཞུ་ཡ། ར་ཤན་ཞིན་ཚང་ལ་ཨ་མ་གོག་རེ་རེ་རེ་སྒོར་མོ་100 120 150 ཡིན་དུ་ཕར་ཞུ། ཨེ་འདི་ཁེ་བ་འགྲོ་ཤག་ག་ཅིན་ལ་ཡིན་ག་ཅིན་ནི་རེད་ལ་ཡིན་པ་ཨེ་ནས་ཁ་ས། འདི་རེད་ས། ད་ཧོ་ལི་སླེབས་འགྲོ་དོ་ཡ། འོ་དེ་ཡིན་མིན་དེ་ཧོ་ལི་ཆེད་དུ་ཨ་ནི་གོང་ཡ་པ་རེ་རེད་ལ་སུ་ཡ་ཚང་མ། ཨ་ནི་ག་དུས་མ་ཆགས་ལེན་པ་ཨེ་ནས་ད་ཆགས་ཡ་ཁག་པོ་རེད་ས། ག་ཡིན་ན་ན་ཧོ་ལི་ཚ་ནི་ཡང་འདི་རེད་ད། ཨི་ལེག་ཤན་རེད་ད་ཡ། འོ་དེ་གི་ཨ་རྙོག་དྲ་ཚ་རེད་དུ་ཡ། ད་དེ་ད་ཁ་ཆོ་ཉོ་གོ་ཡོད་ར། ཨ་ས་རེམ་ཐག་རིང་པོ་ནས་མ་ཉོས་ན་ནི་ཡང་ཚོང་ཁང་ར་ཤན་རྫོགས་བཞག་ཡ། འོ་དེ་ཡིན་དེ་ད་མ་རེད་ཉོ་བ་སྤྲོད་ཡིན་པ། ཉོས་ད་ད་ང་སྐུ་ཊི་ག་ད་ཁྱོང་མ་ར། ཨ་ནི་འདི་ལ་ཡིན་པ་ཁ་ས་ཊེམ་པོ། ཨོ་ཊོ་ལ་ཡིན་ར། ཨོ་ཊོ་ན་ཁྱི་ལ་ཡོད། དེ་ལྟ་ལས་དེ་ང་ཡང་དངངས་སྐྲག་ཞིག་གནས་ཨ་ཞིག་ད་ཁོ་སླེབས་ས་སམ་སླེབས་རྒྱུ་ཞུ་ཡ། ཨ་ངས་ད་རིང་ཅ་ལག་ག་ཚོད་ག་ཚོད་ཉོས་ད་ན་བ་ཚོད་བསྟན་གོ། ཨི་མེ་ཇིན་བྱེད་ཡ་ཨེ་འདི་མང་པོ་ཉོས། ངས་ཚོང་ཁང་ཕ་གི་ད་འདི་སི་ཊོག་དེ་བཞག་རེད། ང་ཚོ་རོགས་པ་ཨ་ཅག་ཨ་ཅག་སྤྱི་ཟླ་དྲུག་པ་བར་དུ་སྒོ་ཕྱེ་མེད་ས། དྲུག་པ་བར་དུ་སྒོ་ཕྱེ་མེད་ས། འོ་དེ་འདི་ར་ཤན་ད་དེ་ཉོས། ད་ལྟ་རང་ནས་གྲོ་མ་ར་ཤན་འདི་ཚང་མ་ཉོས། ང་གིས་སྐད་བཏང་མེད། ཚང་མ་རེད། ཨོ་ད་ཅ་ལག་ཚང་མ་དབོར་ཚར་ཡིན་དེ། ནང་ལོགས་དེ་ཚང་མ་རེད། འདི་ཚང་མ་དབོར། ཁ་ཤས་ཡང་ང་རང་ཚོང་ཁང་ལ་བཞག་ཡིན་པ། མ་ནས་དེ་བ་སྒོར་མོ་350་ཞོ་ད་ཡིན། སྐྲ་དང་སྐྲ་ཚང་མ་ཟིན། ཨེ་ཁ་ཤས་དེ་ལ་ཡོད། སྣུམ་དང་ཌལ་ཌ་དང་ཨ་ཊ་དང་ཟིན་པ། ད་མར་འགྲོ་ཁ་ལག་ཟ། ཨ་ནི་དགོང་དག་ཨ་མ་ཐ་ག་ལི་འགྲོ། རྣམ་པ་ཚོ་དོན་དེ་བྱེད་དགོ། ཨེ་ད་ང་ཚོ་ཨ་མ་ཐ་ག་ལི་ལས་མི་འགྲོ་ཐ་ག་ལི་ལས། ནང་ལོགས་ཁ་ལག་ཟ་ཞན། ཕར་ལོག་འགྲོ་ཡ་ཡིན་ནང་ལ། ཨ་ནི་ཨ་མ་དང་ཨ་ཅག་ལས་དེ་ཤ་མ་ག་དེ་ནས་གཞན་དག་འགྲོ་ཡ་ཡིན་ནང་ལ། ཁ་ལག་ཟ། ཨ་ནི་ད་རིང་གཟའ་ཉི་མ་དེ་ང་ཚོ་ཨེ་འདྲ་བྱས་ནས་དུས་ཚོད་སྐྱེལ་ཡིན། འདི་རྗེས་ནས་ཨ་ནི་བརྙན་ཐུང་ག་ལེ་ག་བཟོས་བཟོས་བྱེད་པ་ར། ཨ་ཡོ་ཐང་ཆད་སོང་ང་རེད། རྣམ་པ་ཚོ་སྤྲོ་བོ་བྱུང་ན་ག་ད་ཡིན་ཞིག་གནང་རོགས་གནང་། བཱའི་བཱའི། མི་འགྲོ་ཐ་ག་ལི་ཡ་ཅིག་ཡོད་ན་མེད་ན་སྐད་གྲགས་ཚ་བོ་དེ་འདྲས། ཨ་མ་དང་ཨ་ཅག་ལགས་ཟན་གོང་རེད་དེ་ང་ཡིན། ཇིན་ཇར་ཧ་ནི་ལེ་མོན་ཊི། ཀུ་སང་དེ་ཀུ་སང་ད། དེ་པིས་ཨའི་སི་ཊི། དེ་ཀུ་སང་ལ་ཕྲེན་ཆི་ཕ་རའི་ཨེ་འདི་རེད་སོ། ཀུ་སང་ཟ་གི་མེད་ས། སུ་པན་དོ་ཞེ། མི་འགྲོ་ཐ་ག་ལི། ལགས་སོ། ཨ་ནི་ད་ང་ཚོ་ནང་སླེབས་ས་ཡིན། ཨ་ནི་ད་རིང་བེཌ་ལག་དེ་ལ་ད་འདི་རེད། ང་རང་ཡི་བི་ཌིའོ་སྙིང་རྗེ་དོ་ག་དེ་ཡིན་ད་ར། འདི་མ་ང་རང་མི་འདོད་སི་དང་འགྲིག་ག་ཅིག་རྒྱག་དཔོན་ཁྱེད་ཟེར་ཡ། ད་ལོ་ད་ག་ལོ་དེ་2024་དེ་ལ་ཨ་ནི་ང་ཚོ་སྤྱི་མི་དང་རྒྱག་དཔོན་གསར་པ་འཇུག་རྒྱག་པ་ར། འོ་དེ་ཨ་ནི་ད་ལོ་རྒྱག་དཔོན་ང་རང་ཁྱེད་སོ། བེཌ་ལག་ཨ་ནི་ད་ག་ཡ་མ་ད་ག་ལ་གཞིས་ཆགས་ཤིག་ནང་བསྡད་ཙང་ད་ འགན་འཁྱེར་རྒྱུ་རང་འདྲ་མ་རེད། བྱེད་ཀྱི་མེད་ལབ་ཡ་ནི་ཡོད་མ་རེད། གལ་སྲིད་བྱེད་ཀྱི་མེད་ལབ་པ་རེད་བྱས་ན་ནི་ཆད་པ་སྤྲད་རེད། ཆད་པ་1800་རེད། འདི་སྤྲད་ཁག་པོ་འདུག་ཨ་ཡ། སོ་སོ་དཀའ་ལས་རྒྱག་རྒྱག་སྒོར་མོ་གཅིག་གཉིས་བྱིན་ནི་དཀའ་ལས་རྒྱག་ཆད་པ་རྡོག་ག་ཡིན་ནི་ཕར་སྤྲད་ན་ཨ་ནི་ཕངས་ས་རེད། འོ་དེ་ཡིན་ལས། བྱེད་ཀྱི་རང་ད་བྱས་རེད་མ་རེད། ཨ་ནི་ད་I hope་ད་ཡག་པོ་ང་རང་ཚོ་གང་ཐུབ་ཐུབ་try་བྱེད་ཀྱི་ར། ཡག་པོ་ག་རེ་ཡིན་ནའི་ལས་འགན་ག་རེ་ཡིན་ནའི་ཡག་པོ་བྱས་ར། ཨོ་ཁེ། ཨ་ནི་ལོ་གཅིག་ད་ཡིན་འདི་བསྡད་དེ། ཨ་ནི་ད་རེས་བརྙན་ཐུང་ཨེ་འདི་རོ་ཞིག་ཨ་ནི་ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་པོ་བྱུང་ན་དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་། ཨ་ནི་ལགས་སོ། ཚང་མ་ལ་སེམས་ཤུགས་གནང་གོ། Good night. Bye bye.